ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2014ལོ་ཟླ་བ་5པའི་ཚེས་12རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཡོ་རོབ་ཁུལ་དུ་མཛད་འཕྲིན་སྐྱོང་བཞིན་ཡོད་པ་ལྟར། ནོར་ཝེ་གྱི་མཛད་འཕྲིན་ལེགས་པར་གྲུབ་ནས། དེ་རིང་རྒྱལ་བ་རིན་པོ་ཆེ་མཆོག་ཧོ་ལན་ཌི་རུ་ཕེབས་ནས་གསུང་ཆོས་གནང་བ་དང་མང་ཚོགས་ལ་བཀའ་སློབ་སྩལ་ཡོད་པ་རེད། རེས་གཟའ་པ་སངས་ཀྱི་ཉིན་མོ་ནོར་ཝེ་རྒྱལ་ས་ཨོ་སི་ལོ་རུ་ཡོད་པའི་ནོར་ཝེ་གྲོས་ཚོགས་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ། གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ལ་ཐུག་འཕྲད་གནང་ཞིང་། འཛམ་གླིང་འདིའི་བདག་པོ་ནི་འཛམ་གླིང་འདིའི་ནང་དུ་འཚོ་བཞིན་པའི་མི་མང་ཡིན་པ་དང་། རྒྱལ་ཁབ་སོ་སོའི་བདག་པོ་དེ་ཡང་རྒྱལ་ཁབ་དེའི་ནང་དུ་འཚོ་བཞིན་པའི་མི་མང་ཚོ་ཡིན་ཞེས་གསུངས་ཡོད་པར་མ་ཟད། ཕྱི་ལོ་2011ལོ་ནས་བཟུང་ངས་ཀྱང་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་འགན་ཡུན་ཆ་ཚང་ཞུས་ནས། ཏཱ་ལའི་བླ་མས་བོད་ཀྱི་ཆབ་སྲིད་ཀྱི་འགན་འཁྲི་བྱེད་རྒྱུའི་ལམ་སྲོལ་དེ་ཡང་མཇུག་སྒྲིལ་ཡོད་ཅེས་གསུངས་ཡོད་པ་རེད། དེའི་རྗེས་སུ་གོང་ས་མཆོག་གིས་ནོར་ཝེ་སློབ་གྲྭ་ཆེན་མོའི་སློབ་མ་སྐོར་ཞིག་ལ་བཀའ་སློབ་སྩལ་ཡོད་པ་དང་། ས་གནས་བོད་མི་རྣམས་ལ་ཡང་བཀའ་སློབ་གནང་ཡོད་པ་རེད། ཁ་སང་གོང་ས་མཆོག་གིས་ཧོ་ལན་ཌིའི་ཚོགས་ར་ཆེན་མོ་འདིའི་ནང་དུ་ཧོ་ལན་ཌིའི་མི་མང་སྟོང་ཕྲག་མང་པོ་ལ་བྱམས་བརྩེ་དང་སྙིང་རྗེ་གྱི་སྒོ་ནས་བདེ་སྐྱིད་སྐྲུན་ཐབས་ཀྱི་སྐོར་ལ་བཀའ་སློབ་གནང་ཡོད་པ་དང་། སྤྱི་ཚེས་14ཉིན་འཇར་མ་ནིའི་ནང་དུ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་འདུག། ཝེ་ཏི་ནམ་གྱི་རྒྱལ་ས་རུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་ཝེ་ཏི་ནམ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ། རྒྱ་ནག་གིས་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་སྟེང་དུ་གཏུམ་འདོན་ས་རྟགས་བརྒྱབ་ནས་ལྕགས་བཙུགས་ཡོད་པ་དེ་ལ་ངོ་རྒོལ་བྱས་ཡོད་པ་རེད། ངོ་རྒོལ་བ་འདིས་བཤད་པ་ཡིན་ན། སྔོན་ཆད་ང་ཚོའི་རྒྱལ་ཁབ་ཀྱིས་ལོ་མང་རིང་ལ་བཙན་འཛུལ་བྱེད་མཁན་ལ་དམག་འཁྲུག་བརྒྱབ་ཡོད། ང་ཚོ་ལ་དགོས་པ་ནི་དེང་སྐབས་བདེ་སྐྱིད་ཀྱི་འཚོ་བ་ཞིག་རོལ་རྒྱུར་མདུན་སྐྱོད་བྱ་རྒྱུ་དེ་ཡིན། འོན་ཀྱང་རྒྱ་ནག་གིས་ང་ཚོ་དམག་འཁྲུག་ནང་དུ་འཐེན་བཞིན་ཡོད། ང་ཚོས་འདི་ལ་ངོ་རྒོལ་བྱེད་རྒྱུ་ཡིན། དེ་ནི་ང་ཚོའི་རེ་འདུན་དང་རྒྱབ་འགལ་རེད། ང་ཚོས་ང་ཚོ་ལ་རང་སྲུང་བྱེད་དགོས་ཀྱི་འདུག་ཅེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་རེད། ལྭ་བ་དཀྱུས་མ་གྱོན་པའི་བདེ་སྲུང་བ་སྐོར་ཞིག་གིས་ངོ་རྒོལ་བ་ལ་ལྟ་སྲུང་བྱེད་བཞིན་དུ་ར་བ་བསྐོར་ནས་གཞུང་ལམ་གྱི་ཕ་རོལ་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་དང་ངོ་རྒོལ་བ་གཉིས་ཀྱི་བར་མཚམས་བཅད་ཡོད་པ་རེད། རྒྱ་ནག་གིས་བདག་དབང་ཡོད་ཚུལ་བརྗོད་བཞིན་པའི་མཚོ་ཁུལ་ནི་ལྷོ་རྒྱ་ནག་རྒྱ་མཚོའི་ཆ་ཤས་མང་ཆེ་བ་ཡིན་པ་དང་། མཚོ་ཁུལ་དེ་ནི་ཝེ་ཏི་ནམ་དང་སྦེར་ནེ། མ་ལེ་ཤི་ཡ་སོགས་ཀྱི་མངའ་ཁུལ་ཡང་ཆགས་ཡོད་པ་རེད། བོད་ནང་གི་གནས་ཚུལ་ཞིག་ལ། ཚ་བ་མཛོ་སྒང་རྫོང་དུ་ཡང་བསྐྱར་མི་ཞིག་གིས་རྒྱ་ནག་གི་གཏེར་ཁ་སྔོག་འདོན་བྱེད་བཞིན་པར་ངོ་རྒོལ་བྱས་ནས་རང་ལུས་ལ་གྲི་བཙུགས་ཡོད་པའི་གནས་ཚུལ་ཐོན་འདུག། བོད་རང་སྐྱོང་ལྗོངས་ཆབ་མདོ་ཁུལ་མཛོ་སྒང་རྫོང་སྟོད་འབངས་གེ་པར་གྲོང་ཚོའི་གྲོང་མི་རིག་འཛིན་གྱིས་རྒྱ་ནག་གཞུང་གིས་གྲོང་ཚོ་དེའི་འགྲམ་དང་བོད་ཀྱི་ཆུ་བོ་ཆེན་པོ་རྒྱལ་མོ་རྔུལ་ཆུའི་འགྲམ་དུ་གཏེར་ཁ་སྔོག་འདོན་བྱེད་ཀྱིན་ཡོད་པ་དེ་ལ་ངོ་རྒོལ་བྱེད་ཆེད་རང་གིས་རང་ལ་གྲི་བཙུགས་ཡོད་པ་དང་། སྐབས་དེར་ཡུལ་མི་རྣམས་ཀྱིས་སྨན་ཁང་དུ་བསྐྱལ་ཡོད་ཀྱང་། དེའི་རྗེས་སུ་ཉེན་རྟོག་པས་སྨན་ཁང་གི་མཐའ་བསྐོར་ནས་ལྟ་སྲུང་བྱེད་བཞིན་ཡོད་པས། ཁོང་གི་ད་ལྟའི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མི་འདུག། ཟླ་བ་འདིའི་ཚེས་7ཉིན་གྲོང་ཚོའི་མི་མང་རྣམས་ཀྱིས་གཏེར་ཁ་སྔོག་འདོན་ལ་ངོ་རྒོལ་སྐད་འབོད་ཤུགས་ཆེན་བྱེད་སྐབས། གྲོང་མི་འཕགས་པ་རྒྱལ་མཚན་གྱིས་རང་གིས་རང་ལ་གྲི་བཙུགས་ནས་རང་ཤི་བརྒྱབ་ཡོད་པ་རེད། རིག་འཛིན་ནི་འཕགས་པ་རྒྱལ་མཚན་གྱི་ཕུང་པོ་ནང་དུ་སྐྱེལ་མཁན་གྱི་མི་སྣ་གཙོ་བོ་ཞིག་ཡིན་པ་དང་། དེའི་རྗེས་སུ་རིག་འཛིན་གྱིས་ཀྱང་རང་གིས་རང་ལ་གྲི་བཙུགས་པའི་གནས་ཚུལ་ཐོན་འདུག། གནས་ཚུལ་འདི་ཕྱི་གྱར་མི་ཡོང་བའི་ཆེད་དུ་ཁ་པར་དང་དྲ་རྒྱ། སྐད་འཕྲིན་སོགས་ལ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱེད་བཞིན་ཡོད་པ་དང་། ས་ཁུལ་དེའི་གནས་སྟངས་ཛ་དྲག་ཅན་དུ་གྱུར་ཡོད་པ་རེད། ཡུ་ཁུ་རེན་གྱི་གནད་དོན་གྱི་སྐོར་ལ་དེ་རིང་ར་ཤི་ཡའི་ཕྱོགས་ནས་བཤད་པ་ཡིན་ན། ཡུ་ཁུ་རེན་གྱི་ཤར་ཕྱོགས་ཀྱི་ས་ཁུལ་དེ་དག་རང་སྐྱོང་ཡོང་ཆེད་མང་མོས་འོས་བསྡུ་བྱས་པ་དེ་ལ་བརྩི་བཀུར་བྱ་རྒྱུ་ཡིན་པ་དང་། ཡུ་ཁུ་རེན་གྱི་གཞུང་དང་ཁ་བྲལ་བའི་འགོ་ཁྲིད་ཚོ་དང་མཉམ་དུ་གྲོས་མོལ་བྱེད་དགོས་པའི་བསམ་འཆར་བཏོན་ཡོད་པ་རེད། ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་གེ་ལ་ཝི་ལོ་ཀྱིས་དེ་རིང་གསར་འགོད་ལྷན་ཚོགས་སྐབས་སུ་བཤད་པ་ཡིན་ན། ཡུ་ཁུ་རེན་གྱི་དཀའ་རྙོག་སེལ་བའི་ཐབས་ལམ་ཉག་གཅིག་དེ་ནི་རྒྱལ་སྤྱིའི་ཚོགས་འདུ་ཕྱིར་འཐེན་བྱས་ནས་རྒྱལ་ས་ཁེ་ཝེ་དང་ཁ་བྲལ་བ་གཉིས་གྲོས་མོལ་བྱ་རྒྱུ་དེ་རེད་ཅེས་གསར་འགོད་ལྷན་ཚོགས་སྐབས་སུ་བཤད་ཡོད་པ་རེད། Господина Карни о том, что надо. ད་དུང་ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱིས་བཤད་པ་ཡིན་ན། ཡུ་ཁུ་རེན་གྱི་ཕྱི་སྲིད་བློན་ཆེན་དང་ཕོ་བྲང་དཀར་པོའི་མགྲིན་ཚབ་པའི་གསལ་སྒྲོག་སོགས་ངས་གོ་བྱུང་། ར་ཤི་ཡ་དང་ཨ་རི། ཡོ་རོབ། ཡུ་ཁུ་རེན་གྱིས་ཚོགས་མི་བཞི་ཡིས་གྲོས་མོལ་བྱེད་འཆར་ཡོད་ཀྱང་། ཡུ་ཁུ་རེན་གྱི་གནད་དོན་ལ་འབྲེལ་བ་ཐད་ཀར་ཡོད་པའི་ཁ་གཏད་ཚོགས་པ་དེ་གྲོས་མོལ་ལ་མ་ཞུགས་པ་ཡིན་ན། གྲོས་མོལ་བྱས་ཀྱང་ཅི་ཡང་ལེགས་འགྲུབ་བྱུང་གི་མ་རེད་ཅེས་བརྗོད་འདུག། ཡུ་ཁུ་རེན་གྱི་གྲོས་ཚོགས་ཀྱིས་བཤད་པ་ཡིན་ན། ཤར་ཕྱོགས་ཀྱི་ས་ཁུལ་ཁག་ཞིག་ཏུ་མང་མོས་འོས་བསྡུ་བྱས་པ་དེ་ནི་མི་གསོད་དང་བཙན་འཕྲོག་དྲག་སྤྱོད་ཀྱི་བྱ་འགུལ་དེ་དག་འགེབས་སྲུང་བྱེད་པའི་ཆེད་དུ་དྲིལ་བསྒྲགས་ཙམ་བྱས་པ་ལས་གཞན་མེད་ཅེས་བརྗོད་ཡོད་པ་རེད། འཛམ་གླིང་སྟེང་དུ་ཆེས་ཆེ་བའི་དམངས་གཙོའི་རྒྱལ་ཁབ་རྒྱ་གར་གྱི་འོས་བསྡུ་ཆེན་མོ་དེ་དེ་རིང་མཇུག་བསྒྲིལ་ཡོད་པ་དང་། ཐེངས་འདིའི་རྒྱ་གར་གྱི་འོས་བསྡུ་ཆེན་མོ་འདི་ལ་མཉམ་ཞུགས་བྱེད་མཁན་མི་དུང་ཕྱུར་8ལྷག་ཐོ་འགོད་བྱས་འདུག། དེ་རིང་ནི་འོས་བསྡུ་བྱེད་པའི་ཉིན་མཐའ་མ་དེ་ཡིན་པ་དང་། ཐེངས་འདིའི་འོས་བསྡུ་འཕེན་ཡུལ་ནི་རྒྱ་གར་གྲོས་ཚོགས་འོག་མའི་ཚོགས་མི་543གྱི་ས་མིག་ཡིན་པ་དང་། འོས་བསྡུ་མ་བྱས་གོང་ལ་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཁག་གིས་དཔལ་འབྱོར་གྱི་ནུས་པ་གོང་འཕེལ་གཏོང་བའི་ཁས་ལེན་བྱས་ཡོད་པ་རེད། སྲིད་བློན་མོན་མོན་སན་གྱིས་བཤད་པ་ཡིན་ན། གལ་ཏེ་BJPཚོགས་པའི་སྐུ་ཞབས་མོ་དི་སྲིད་བློན་ཆགས་པ་ཡིན་ན། རྒྱ་གར་ལ་རྐྱེན་ངན་གོད་ཆག་བྱུང་གི་རེད་ཅེས་བཤད་ཡོད་པ་རེད། ཐེངས་འདིའི་རྒྱ་གར་གྱི་འོས་བསྡུ་ཆེན་མོ་འདིའི་མཇུག་འབྲས་རེས་གཟའ་པ་སངས་ཀྱི་ཉིན་མོ་ཕྱི་ལ་ཐོན་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།